རྒྱས་དུས་གསུམ་རྒྱལ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་དེ་དག་སུ་ཡིས་ཐར་མ་ཐར། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་དུས་གསུམ་རྒྱལ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དམའ་བ་སེང་གེའི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་རིམ་པ་གསུམ་པ་ལ། སངས་རྒྱས་པདྨ་འདབ་མ་བརྒྱད་པའི་བཞད་པ་ལ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། མི་ཡི་ཉེ་བར་བསྟན་པའི་མཆོག་ལ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་དཀྱིལ་འཁོར་རྣམས་ལ་ཇི་སྙེད་པ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་སྟོན་པའི་བཀྲ་ཤིས་མཆོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་དང་ངོ་མཚར་ཆོས་དང་དཔལ་གྱིས་མཆོད། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། སྐབས་སུ་བྱོན་པ་དང་བསྟན་པ་ཉིན་རེ་བཞིན་དུ་གསལ་བ་དང་བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དཔེ་མཛོད་ཁང་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ལ་ས་དང་ཆུ་དང་མེ་དང་རླུང་གིས་གནོད་པས་མ་ཞིག་གི་བར་དུ་དེ་ཚུན་ལ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛོད་ཅིང་བརྟན་པར་བཞུགས་སུ་གསོལ། དབང་པོ་སུ་དག་ཅིག་ཀྱང་མེད་ལ་ཡིད་སོགས་པ། ཀུན་གྱི་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་63་གི་བཀྲ་ཤིས་ཤོག། ལྷ་རི་བདུན་དང་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། འདིའི་ནང་ལ་ད་ལྟ་འདི་ཤུག་ཏོག་གི་ད་ལྟ་ལྕགས་རི་དང་གཅིག་ཟེར་ཞོར་ལ་དེ་གི་ཆ་ཚང་ཕ་གིའི་ནང་དེ་བདག་ཉར་བྱས་ཨ་ནི། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་རྣམས་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་བཞག་གི་བར་དུ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་སུ་གསོལ། དབང་པོ་སུ་དག་ཅིག་ཀྱང་མེད་ལ་ཡིད་སོགས་པ། བདེ་གཤེགས་ཀུན་བཟང་གསུང་བའི་བཀྲ་ཤིས་དང་། རྒྱལ་བ་སྲས་བཅས་དེང་འདིར་བདེ་ལེགས་ཤོག། དགེ་འདུན་སློབ་པའི་ཚོགས་རྣམས་སྐྱོང་གྱུར་ཅིག། རྒྱལ་སྲས་རིན་ཆེན་ཚོགས་རྣམས་འཕེལ་གྱུར་ཅིག། ཞལ་མཐོང་ཙམ་གྱིས་དགེ་བའི་མཆོག་གྱུར་ནས། ཡི་དྭགས་ཤིན་ཏུ་མཐའ་དག་འོད་ཟེར་ཅན། བདག་དང་འགྲོ་ལ་ཞལ་མཐོང་བྱེད་ཅིང་གནས། བསྐལ་པའི་མཐར་ཐུག་བར་དུ་བཞུགས་སུ་གསོལ། ཇི་སྲིད་མེ་དང་ཆུ་དང་ནི། རླུང་གིས་བསྐྱེད་པ་ཅན། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་མགོན་པོ་མཆོག་གི་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་ཞིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པའི་ཚེས་7་དང་། ཕྱི་ལོ་2022་ཟླ་བ་བདུན་པའི་ཚེས་6་རེས་གཟའ་ལྷག་པ། དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དེ་དང་སྟབས་བསྟུན་བྱས་ནས་ང་ཚོ་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་དབུ་འབྱེད་མཛད་སྒོའི་ཐོག་ཏུ་ཆེད་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་འཕགས་མཆོག་ཕྱག་ན་པདྨོ་ངུར་སྨྲིག་གོས་ཀྱི་རྣམ་པར་རོལ་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་འཇིག་རྟེན་ཞི་བདེའི་དེད་དཔོན། བདག་ཅག་གི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་བཀའ་དྲིན་མཚུངས་ཟླ་མ་མཆིས་པ། སྤྱི་ནོར་༸གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་དེ་རིང་གི་མཛད་སྒོའི་སྐུ་མགྲོན་དུ་ཕེབས་པའི་ཞྭ་སེར་བསྟན་པའི་མངའ་བདག་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་གིས་གཙོས་བསྟན་འཛིན་གྱི་བླ་སྤྲུལ་རྣམ་པ་དང་། གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་བཀྲ་ཤིས་ལྷུན་པོ་སྐུ་སྐྱེ་རྣམ་རྒྱལ་གྲྭ་ཚང་བཅས་ཀྱི་མཁན་རིན་པོ་ཆེ་རྣམ་པ། རྡ་ས་ཉེ་འཁོར་གྱི་དགོན་སྡེ་ཁག་གི་སྐུ་ཚབ་རྣམ་པས་གཙོས་སྐྱབས་གནས་དགེ་འདུན་གྱི་སྡེ་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་གྲོང་འཕར་ཡན་གྱི་སྲི་ཞུ་ལས་བྱེད་རྣམ་པ། དེ་ཡང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་དང་སྐུ་ཚབ་རྣམ་པ། སྐུ་རྟེན་རྣམ་པ། ཨ་ནི་སྐུའི་བླ་སྨན་པ་རྣམ་པ། ཨ་ནི་ཡར་ཞུའི་སྐུ་འཁོར་ལྷན་རྒྱས། ཨ་ནི་གསུང་བཤད་པ་རྣམ་པ། ཨ་ནི་ད་ག་ནང་བཞིན་བོད་དོན་ཐོག་ཡི་རང་རྒྱབ་སྐྱོར་དང་ཕྱག་ལས་གནང་མཁན་ཨ་ནི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་སྐུ་ཞབས་རི་ཅར་ཀེ་ལགས། ཨ་ནི་ང་ཚོའི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ལས་ཟུར་དང་ཞབས་ཕྱི་པ་རྣམ་པ་བཅས་འབྲེལ་ཡོད་ཚང་མ་ལ་ཡང་ངས་དགའ་ལྡན་ཕོ་བྲང་གི་ཚབ་བྱས་ནས་ཕེབས་བསུ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གོང་དུ་གཤམ་ལ་ཡང་ངས་དེ་རིང་གི་མཛད་རིམ་ཁག་མར་སྙན་སྒྲོན་ཞུ་ཆོག་པ་ཞུ་ཟེར་ཡིན། ད་མཛད་རིམ་དང་པོ་ནས་གསུམ་པ་བར་དུ་གྲུབ་པ་ཡིན། དེ་གི་རྗེས་ལ་ཡ་མཛད་རིམ་བཞི་པ་དེ་ད་ལྟ་རང་མཎྜལ་བསྟན་སྲིད་འདི་བྱས། འདི་གི་རྗེས་ལ་ཡ་མཛད་རིམ་ལྔ་པ་དེ་ང་ཚོ་དགའ་ལྡན་ཕོ་བྲང་དགེ་རྩའི་ཚོགས་གཙོ་ལས་ཚབ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་གི་ངོ་སྤྲོད་གསུང་བཤད་གནང་རྒྱུ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་གཟིགས་པ་ཆེན་པོ། བདག་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བས། འདིར་ཞབས་སོར་འཁོད་པའི་འཇམ་མགོན་བསྟན་པའི་སྲོག་ཤིང་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་དབུས་པའི་ཆོས་བྱེད་རྣམ་པ་དང་། མཁན་པོ། ཆེས་མཐོའི་བླ་སྤྲུལ་རྣམ་པ་ཁག་གིས་མཚོན་པའི་ཆོས་བྱེད་དགེ་འདུན་གྱི་སྡེ། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ལས་བྱེད་སྣེ་མོ་བ་རྣམ་པ། བཞུགས་སྒར་དུ་གཏན་བཞུགས་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་སྣེ་ཤན་པ་མཆོག་གིས་གཙོས་པའི་འདུ་ཚོགས་ཚང་མ་ལ་ཡ་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་གི་འཛུགས་སྐྲུན་སྐོར་དགེ་རྩའི་ལས་དོན་སྙིང་བསྡུས་མདོར་བསྡུས་ཅིག་ཞུ་ཆོག་པ་ཞུ་གི་ཡིན། ཇི་སྐད་དུ་མཁས་གྲུབ་ཐམས་ཅད་མཁྱེན་པས། མགོན་པོ་ཁྱོད་ཀྱི་ཞལ་གྱི་དབུ་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་འགྱུར་ན། ཚོགས་གཉིས་སྤྱོད་པ་གཞན་དག་སྨོས་ཅི་འཚལ། ས་གསུམ་སྐྱེ་དགུའི་སྙིང་ལ་གསོལ་བ་འདེབས། ཞེས་གསུངས་པ་ལྟར། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཟབ་གསང་གསུང་གི་བདུད་རྩི་ཟིལ་མ་རེ་ཡང་སྙིགས་དུས་འགྲོ་བ་ཡོངས་ཀྱི་འཕྲལ་ཡུན་ཕན་བདེ་ལེགས་ཚོགས་ཀུན་གྱི་འབྱུང་གནས་དམ་པར་གྱུར་པ་དེ་དག་ཇི་སྲིད་འཁོར་བའི་ཕྱི་མཐའ་མ་རྫོགས་བར་ཉམས་མེད་རྒྱུན་འཛིན་ཁྱབ་སྤེལ་གྱི་ལམ་ནས་འབྱུང་འགྱུར་སྐྱེ་འགྲོ་རྣམས་ཀྱི་གསོས་སྨན་དུ་བདག་གཉེར་གཅེས་སྐྱོང་བྱ་རྒྱུ་ནི། ད་ལྟའི་མགོན་པོ་གང་གི་ཞབས་རྗེས་ཟིན་པའི་ཞལ་སློབ་དང་སྲི་ཞུ་བ་རྣམས་ཀྱི་འདོར་དུ་མི་རུང་བའི་གལ་ཆེའི་ལས་འགན་ཞིག་ཡིན་པ་དང་། སྐལ་བཟང་འབྲས་བུའི་ལེའུ་ལྟ་བུའི་སྐབས་སུ། མི་བརྗེད་པའི་གཟུངས་ཐུབ་པའི་དམ་པ་རྣམས་ཀྱིས་གསུང་རབ་གཅེས་འཛིན་རྒྱུན་གནས་གནང་བ་དང་ཕྱོགས་མཚུངས་པར། དེང་རབས་ཚན་རིག་དང་འཕྲུལ་ལས་ཀྱི་དུས་སྐབས་འདིར་ཡང་དམ་པ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་རྣམས་བརྙན་འཕྲིན་དང་སྒྲ་སྡུད་འཁོར་ཐག་སོགས་ཀྱི་ལམ་ནས་དུས་ཡུན་ངེས་མེད་པར་རྒྱུན་འཛིན་མཐོང་ཐོས་ཀྱི་ཡུལ་དུ་བཀོད་ཐུབ་པ་མ་ཟད། ཤོག་ཐོག་ཏུ་ཡོད་པའི་ཡིག་རིགས་རྣམས་ཀྱང་རྫས་འགྱུར་གྱི་ལམ་ནས་ལོ་སྟོང་སྟོང་ལོ་མ་བུད་པར་བདག་གཉེར་ཐུབ་པའི་སྒྱུ་རྩལ་དར་བར་བརྟེན། ཐབས་ལམ་དེ་དག་སྤྱད་དེ་མགོན་པོ་གང་གི་སྐུའི་རྣམ་འགྱུར་དང་གསུང་གི་གདངས། དུས་རབས་རྗེས་མའི་སྐྱེ་འགྲོ་རྣམས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་བདག་གཅེས་བྱ་རྒྱུ་དང་། ཕྱག་བསྟར་མའི་ཡིག་རིགས་ཁག་གིས་མཚོན་པའི་གསུང་འཕྲིན་དང་ཆེ་བརྗོད་ལྗགས་རྩོམ་སོགས། ཤོག་འཛར་ཕྲ་མོ་ཡན་ཆད་བསྡུ་རུབ་གཅེས་འཛིན་བྱ་རྒྱུ་༸གོང་ས་ཏཱ་ལའི་བླ་མའི་ཡིག་ཚགས་ཁང་འདིའི་བསྒྲུབ་བྱའི་གཙོ་བོ་ཡིན། ཕྱི་ལོ་1959་ནས་བཟུང་ད་ལྟའི་བར་སྐུ་སྒེར་ཡིག་ཚང་གི་ཡིག་ཆ་ད་ལྟ་མ་ཉམས་པར་ཡོད་པ་ཡོངས་རྫོགས་དང་། འབྱུང་འགྱུར་ཡིག་འབྲུ་གཅིག་ཀྱང་མ་ལུས་པ་ཡིག་ཚགས་འདིའི་ནང་བདག་ཉར་ཞུ་རྒྱུ་ཡིན། ཕྲན་བུ་ཉམས་ཆག་ཕྱིན་པ་རྣམས་ཀྱང་ཉམས་གསོའི་ཐོག་ནས་བདག་ཉར་ཞུ་ཡ་ཡིན། དེ་བཞིན་ཕྱི་རབས་ཀྱི་གདུལ་བྱ་དོན་གཉེར་ཅན་རྣམས་དང་ཤེས་ཡོན་གྱི་ཉམས་ཞིབ་པ་ཚོར་༸གོང་ས་སྐུ་ཕྲེང་ན་རིམ་གྱི་གསུང་འབུམ་ད་ལྟ་བཞུགས་སོ་ཅོག་དང་། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནས་ཕྱོགས་སྒྲིག་གནང་བཞིན་པའི་གསུང་འབུམ་ཡོད་དོ་ཅོག་རྒྱལ་སྤྱིའི་སྐད་རིགས་མི་འདྲ་བ་སྣ་ཚོགས་སུ་བཞུགས་པ་དང་། རྩོམ་པ་པོ་གཞན་གྱིས་སྐད་ཡིག་གཞན་སྣ་ཚོགས་སུ་༸གོང་ས་མཆོག་གི་གསུང་ཟིན་བྲིས་དང་མཛད་རྣམ་བཅར་འདྲི་བགྲོ་གླེང་རང་གི་ཉམས་ཚོར་༸གོང་ས་མཆོག་དང་ལྷན་དུ་ལྗགས་རྩོམ་གནང་བ་སོགས་ཇི་ཡོད་ཚང་མ་མ་ཚང་བ་མེད་པ་ཞིག་དཔེ་མཛོད་གཅིག་གི་ནང་བདེ་བླག་ཏུ་འཚོལ་སྙེག་གིས་གསན་བསམ་ཉམས་ཞིབ་གནང་ཐུབ་པའི་དམིགས་བཀར་དཔེ་མཛོད་ཕུན་སུམ་ཚོགས་པ་ཞིག་བསྐྲུན་རྒྱུ་ནི་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་འདིའི་དགོས་དམིགས་ཡིན། འབྱུང་འགྱུར་རིམ་པས་༸གོང་ས་མཆོག་གི་སྐུ་ཡི་ཕྲེང་བར་གཏོགས་པའི་འཕགས་བོད་ཀྱི་མཁས་གྲུབ་གཞན་རྣམས་ཀྱི་གསུང་རབ་ཁག་ཀྱང་བསྡུ་རུབ་ཞུ་རེ་ཡོད། མདོ་དོན་༸གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་གཙོ་བོར་གྱུར་པའི་༸གོང་ས་སྐུ་ཕྲེང་ན་རིམ་གྱི་གསུང་གི་འཕྲིན་ལས་ལ་ལོངས་སུ་སྤྱོད་འདོད་ཅན་གྱི་དད་ལྡན་གྱི་སློབ་མའམ་མཁྱེན་འདོད་ཡོད་པའི་ཉམས་ཞིབ་པ་སུ་ཞིག་ས་གནས་གང་སར་རྩོད་སྒྲུབ་མ་དགོས་པར་གནས་ཁང་གཅིག་ཏུ་བདེ་བླག་ཏུ་རྙེད་ཐུབ་པའི་མཐུན་རྐྱེན་ཁྱད་པར་ཅན་འདི། སྤྱིར་རྒྱལ་བའི་བསྟན་པ་དང་བོད་ཀྱི་རིག་གཞུང་། སྙིགས་དུས་སྐྱེ་དགུའི་བདེ་དོན་བཅས་ཀྱི་གསོས་སྨན་དུ་འགྱུར་བ་མ་ཟད། བོད་མི་རིགས་ཀྱི་གཅེས་ནོར་མཐའ་མར་དར་བ་བྱུང་རབས་ཀྱི་དོན་སྙིང་ལྡན་པ་ཞིག་༸གོང་ས་སྐྱབས་མགོན་ཆེན་པོའི་འཕྲིན་ལས་ཀྱི་བྱིན་མཐུ་ཉག་གཅིག་ལས་གྲུབ་པ་འདི། ད་ལན་༸གོང་ས་མཆོག་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་མངོན་པར་བཀོད་དེ་དབུ་འབྱེད་བསྐྱངས་པའི་བཀའ་དྲིན་ནི་ནམ་ཡང་གཞལ་བར་དཀའ། གོང་ཞུས་ཡིག་ཚགས་ཁང་དང་དཔེ་མཛོད་གཉིས་ཀྱི་ཞོར་དུ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོར་རྒྱལ་སྤྱིའི་ཚོགས་སྡེ་ཁག་དང་གཙུག་ལག་སློབ་ཁང་སོགས་ནས་ཕུལ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་པའི་གྲགས་ཅན་གྱི་གཟེངས་རྟགས་དང་ཕྱག་འཁྱེར་དྲན་རྟེན་སོགས་ཧ་ཅང་མང་པོ་ཡོད་པ་རྣམས་ཉམས་ཆག་མེད་པར་བདག་གཉེར་ཆེད་ཚོམས་ཆེན་གཅིག་ཟུར་བཅད་ཀྱིས་བཀོད་ལེགས་ཤོག་དྲིལ་དང་འབྲེལ་བདག་གཅེས་ཞུ་བདེ་བཟོས་ཡོད། འདི་ནི་དྲིལ་བསྒྲགས་སམ་འགྲེམས་སྟོན་ཁང་གི་ངོ་བོ་མ་ཡིན་པར། དངོས་རྫས་བདག་གཉེར་ཁང་ཞིག་ཡིན་ན་ཡང་། དམིགས་བསལ་སྐུ་མགྲོན་ཁག་དང་ཤེས་ཡོན་ཉམས་ཞིབ་པ་མཚན་ལྡན་རྣམས་ལ་དགོས་གལ་བྱུང་སྐབས་དངོས་སུ་མཇལ་སྒོའི་གོ་སྐབས་ཀྱང་ཕུལ་ཐུབ། སྤྱི་ཡོངས་དེ་དག་མཇལ་འདོད་ཅན་གྱི་མང་ཚོགས་ལ་སྐབས་དུས་སོ་སོར་འོག་ཐོག་ཤང་ལེན་ཁང་དུ་བརྙན་འཕྲིན་གྱི་ལམ་ནས་མཇལ་ཐུབ་པའི་མཐུན་རྐྱེན་ཡོད། དེ་བཞིན་ད་ལྟ་མཛད་སྒོ་འཚོགས་བཞིན་པའི་ཚོམས་ཆེན་དེ་༸གོང་ས་མཆོག་གི་ཞལ་སློབ་ཉུང་ཤས་ལ་གསུང་ཆོས་དང་སྡེ་ཚན་ཁག་ལ་མཇལ་ཕྱག་དང་བཀའ་སློབ། མཁས་པའི་བགྲོ་གླེང་ཚོགས་འདུ་སོགས་ཀྱི་ཆེད་དུ་བེད་སྤྱོད་ཞུ་རྒྱུ་ཡིན། གནས་ཁང་འདིའི་འོག་ཐོག་ཏུ་༸གོང་ས་མཆོག་གི་ཡིད་ཆེས་དགེ་རྩའི་ལས་ཁུངས་དང་གསུང་འབུམ་ཆོས་ཁྲིད་སྡེ་ཚན་གྱི་ལས་ཁུངས། སྒྲ་བརྙན་སྡེ་ཚན་གྱི་ལས་ཁུངས། ཤང་ལེན་ཁང་། གསོལ་ཐབ། གསོལ་ཚིགས་ཁང་། འཕྲུལ་ཆས་ཉེན་སྲུང་དང་བདག་གཅེས་ཁང་བཅས་ཡོད། དཔེ་མཛོད་དང་ཡིག་ཚགས་ཁང་གནས་ཚད་ལྡན་པ་ཡོང་ཆེད། འགྲོ་གྲོན་ལ་མ་འཛེམས་པར་ཁང་པ་དང་དགོས་མཁོའི་འཛིན་ཆས། འཕྲུལ་ཆས། རྫས་འགྱུར་སོགས་དེང་རབས་ཚད་མཐོའི་སྒྱུ་རྩལ་གྱི་གནས་ཚད་ལྟར་མཁོ་སྒྲུབ་ཞུས་པ་མ་ཟད། ལས་བྱེད་རྣམས་ཀྱང་སོ་སོའི་ཆེད་ལས་ཀྱི་ཆེད་སྦྱོང་ཚད་ལྡན་ཐོན་པ་ཤ་སྟག་ཡིན། དེ་བཞིན་དངོས་རྫས་སྲུང་སྐྱོབ་དང་འབྱུང་བའི་ཉེན་སྲུང་སོགས་ཀྱི་ཆ་རྐྱེན་ཡང་ཚད་མཐོ་བསྐྲུན་ཡོད། དེ་བཞིན་གནས་ཁང་འདིའི་མ་ལག་དང་ལས་བྱེད་བཞུགས་ཤག་བཅས་ཀྱི་ཨར་ལས་དང་ཆུ་གློག་གི་མཐུན་རྐྱེན་སོགས་ས་གནས་གྲོང་ཁྱེར་འཆར་འགོད་ལས་ཁང་དང་གྲོང་སྡེ་ལས་ཁུངས་བཅས་ཀྱི་ཁྲིམས་ལུགས་ཆ་ཙམ་ཡང་མ་འགལ་བའི་ཐོག་འགྲོ་གྲོན་གཏོང་ཕྱོགས་ཀྱང་ཡུལ་ཁྲིམས་སྤྱི་དང་ཁྱད་པར་ཡིད་ཆེས་དགེ་རྩའི་ཁྲིམས་སྲོལ་ཇི་བཞིན་གཙང་སྒྲུབ་ཞུས་ཡོད། གོ་སྐབས་འདིའི་བརྒྱུད་ས་གནས་འབྲེལ་ཡོད་དཔོན་རིགས་རྣམས་ལའང་ཁོང་ཚོའི་མཐུན་འགྱུར་དང་རོགས་སྐྱོར་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་མིའི་འདས་པའི་བྱུང་རབས་ནང་སྤྱིར་གསུང་རབ་དང་བསྟན་བཅོས་ཀྱི་ཡིག་ཆ་བཟོ་སྐྲུན་དང་བདག་ཉར་གྱི་ལམ་སྲོལ་དང་ལེགས་བྱང་འཇིག་རྟེན་འདིའི་རྒྱལ་ཁབ་སུས་ཀྱང་འགྲན་དུ་མི་བཟོད་པའི་ངོ་མཚར་ཅན་ཞིག་ཡོད་ནའང་། མང་ཚོགས་ཀྱི་རྒྱུན་ལྡན་གྱི་འཚོ་བ་དང་། ས་ཁུལ་ཡུལ་ལུང་གི་གནས་བབ། ཆབ་སྲིད་དང་ཁྲིམས་མཐུན་གྱི་ཡིག་ཆ་སོགས་བདག་ཉར་ཚད་ལྡན་བྱ་རྒྱུའི་ལམ་སྲོལ་མ་དར་བའི་ཞན་ཆ་ཞིག་ཡོད་པ་དེས། བོད་ཀྱི་སྲིད་དོན་གྱི་བྱུང་རབས་ལ་གཞན་གྱིས་འཁྱོག་བཤད་བྱེད་སྐབས་ཡིག་ཆའི་དན་རྟགས་དང་བཅས་ཏེ་ཡོ་བསྲང་བྱ་དཀའ་བའི་ཉམས་མྱོང་དངོས་བྱུང་ལ་བརྟེན། བོད་མི་ཤེས་ཡོན་ཅན་མང་པོས་བཙན་བྱོལ་དུ་འབྱོར་རྗེས་ཆབ་སྲིད་དང་དཔལ་འབྱོར། ཤེས་ཡོན་དང་སྤྱི་ཚོགས་ཀྱི་འཚོ་བ་སོགས་དང་འབྲེལ་བའི་ཡིག་རིགས་ཁག་དེང་རབས་ཚན་རིག་དང་མཐུན་པར་བདག་ཉར་བྱ་རྒྱུ་གནད་ཆེ་བར་མཐོང་སྟེ། ད་ངས་ང་ཚོ་བྱ་གཏོང་ན། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་བརྟེན་རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱར་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས། དད་པས་ཕུལ་བའི་འགྲོ་བ་འདི་དག་ཀུན། མཆོག་ལྡན་ཏིང་འཛིན་ས་ལ་མཆོད་པར་ཤོག། བདག་ཉར་བྱ་རྒྱུ་གལ་གནད་ཆེ་བར་མཐོང་སྟེ། འབད་རྩོལ་སྔ་ཕྱི་གནང་ཡོད། དཔེར་ན་རྡ་ས་བོད་ཀྱི་དཔེ་མཛོད་ཁང་གསར་སྐྲུན་སྐབས། དཔེ་མཛོད་ཁང་དེ་ཉིད་བོད་རྒྱལ་ཡོངས་ཡིག་ཚགས་ཁང་། Tibet National Archive། ཡང་མཉམ་དུ་བྱ་རྒྱུའི་འཆར་གཞི་བྱས་ཏེ། མཚན་ལ་ཡང་Library of Tibet Works and Archives ཞེས་འདོགས་གནང་མཛད་དེ། བོད་མིའི་སྒྲིག་འཛུགས་ཀྱི་ཡིག་སྣོད་རྙིང་པ་མང་པོ་དཔེ་མཛོད་དུ་གསོག་འཇོག་གནང་ཡོད་ཀྱང་། ཕྱིས་སུ་ལས་གཞི་ལག་བསྟར་ཐུབ་པ་མ་བྱུང་བས་ཡིག་ཆ་ཁག་ཕྱིར་སློག་གནང་ཡོད། བཀའ་ཤག་སྐབས་12པ་དང་13པས་ཡིག་ཚགས་ཀྱི་ལས་འཆར་བསྒྲིགས་ཏེ་བཀའ་ཤག་ཚོགས་ཁང་འོག་ཐོག་ཏུ་ཡིག་ཚགས་ཀྱི་ས་ཆ་བསྐྲུན་ཡོད་ཀྱང་ལས་གཞི་མཇུག་སྐྱོང་ཐུབ་པ་མ་བྱུང་། ད་ལྟའི་ཏཱ་ལའི་བླ་མའི་ཡིག་ཚགས་ཁང་འདི་ཐོག་མ་ནས་དཔེ་མཛོད་ཁང་དང་ཡིག་ཚགས་ཁང་གི་ངོ་བོར་བསྐྲུན་རྒྱུའི་ཀུན་སློང་གིས་འཆར་འགོད་བྱས་པ་ཞིག་མིན་ཡང་། ཕྱི་ལོ་2015ལོར་༸གོང་ས་མཆོག་གི་ཡིད་ཆེས་དགེ་རྩའི་འབབ་དངུལ་ནས་འགྲོ་གྲོན་བཏང་མ་ཐུབ་པའི་དངུལ་འབོར་གང་འཚམ་ལྷག་ལུས་བྱུང་བར་བརྟེན། ཡུལ་ཁྲིམས་གཞིར་བཟུང་ལོ་ལྔའི་ནང་དངུལ་འབོར་དེ་དག་འཆར་ལོ་ལྔ་ཡི་ནང་དངུལ་འབོར་དེ་དག་བེད་སྤྱོད་ངེས་གཏོང་དགོས་པར་བརྟེན། དེའི་ཆེད་དུ་ཛ་དྲག་དགོས་མཁོ་ཡོད་པའི་ལས་བྱེད་བཞུགས་ཁང་དང་ལས་ཁུངས། གཟེངས་རྟགས་འཇོག་ཡུལ་བཅས་ཀྱི་ལས་འཆར་བསྒྲིགས་རྗེས་རིམ་པས་དཔེ་མཛོད་དང་ཡིག་ཚགས་ཁང་ཡང་དགོས་མཁོར་མཐོང་སྟེ་འཆར་གཞི་ཞིབ་ཕྲ་བཀོད་དེ་དགའ་ལྡན་ཕོ་བྲང་གི་འགན་འཛིན་ལྷན་ཚོགས་སུ་བཀའ་འཁྲོལ་ཞུས་རྗེས། ཕྱི་ལོ་2020ཟླ་བ་4པའི་ཚེས་25ཉིན་༸གོང་ས་༸སྐྱབས་མགོན་ཆེན་པོས་སྙན་སེང་ཞུས་ཏེ་བཀའ་འཁྲོལ་བྱུང་བ་བཞིན་ད་ཆ་ལེགས་གྲུབ་བྱུང་བ་ཡིན་སྟབས། ལས་འཆར་འདི་བཞིན་༸གོང་ས་མཆོག་གི་འཕྲིན་ལས་ཉག་གཅིག་ལས་གྲུབ་པ་ཡིན་ཞེས་ཞུས་པའི་རྒྱུ་མཚན་དེ་ཡིན། འབྱུང་འགྱུར་འདི་ཡི་འཛིན་སྐྱོང་ཚགས་ཚུད་དང་དམིགས་ཡུལ་ཇི་བཞིན་འགྲུབ་མིན་ཡང་། ༸གོང་ས་མཆོག་གི་ཐུགས་རྗེ་ཁོ་ནར་རག་ལུས་པ་ཡིན་སྟབས། གོང་དུ་ཇི་ལྟར་གསོལ་བའི་བསྟན་འགྲོར་སྨན་པའི་དམིགས་ཡུལ་རྣམས་ཇི་བཞིན་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་དང་། ༸གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཕུན་ཚོགས་སུ་ཞུ་རྒྱུ་ཡིན། ཞར་བྱུང་ལས་གཞི་འདིར་ཆེད་དམིགས་དཔལ་འབྱོར་ཞལ་འདེབས་འབུལ་མི་དུའང་རྗེས་སུ་ཡི་རང་དང་དགེ་བ་རྫོགས་བྱང་དུ་བསྔོ་སྨོན་ཞུ་རྒྱུ། དེ་བཞིན་ལས་གཞི་འདིར་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་ཐོགས་ཐམས་ཅད་༸གོང་ས་མཆོག་གི་ཚེ་རབས་རྗེས་འཛིན་ཡོང་བའི་གསོལ་འདེབས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། དེ་རིང་གི་མཛད་རིམ་དྲུག་པ། འཕགས་མཆོག་ཕྱག་ན་པདྨོ་ངུར་སྨྲིག་གར་གྱིས་རྣམ་པར་རོལ་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བླང་དོར་ལམ་སྟོན་བཀའ་ལུང་བཀའ་དྲིན་ཆེ་རྒྱུ། ཡ་ཡ། ད་གྲོགས་པོ་རྣམ་པ་ཚོ་ལ་ཡ་ཨ་ནི་ཞུ་ཡ། ད་ངས་སྐད་ཆ་བཤད་ཡོད་པ་ཚང་མ་ལོ། ག་ས་ག་ལ་བཤད་བྱས་ད་རྫོགས་ཚར་རེད་བཟོ་འདྲ་ཅིག་རེད། ད་དེ་རིང་དངོས་གནས་བྱས་ན་ད་འཁྲུངས་སྐར་གྱི་དུས་ཆེན་རེད། བྱས་ཙང་ཀ་ཁྱེད་རང་ཚོས་ཨེ་ནི་ག་རེ་ཟ། ད་འགྲོ་གི་དྲན་མ་སོང་། ཅེས་གང་ལྟར་ཨེ་ནི་ཨོ། ག་རེ་ཟ། ཧེ་པི་ག་རེ་ཟ། ག་ད་ཚིག་ཆེ་མ་སོང་། ཧེ་ག་ཨོ། Happy birthday to you ཟེར། ད་འདི་ཟེར་ཡ་ཅིག་རེད་ཤེས་མ་གཏོགས་གཞན་ཞིབ་ཞིབ་གང་ཡང་མི་འདུག་ག་ཨེ་ནི། ད་གང་ལྟར་ཁྱེད་རང་ཚོས་དེ་ཞེས་རྒྱལ་བ་རིན་པོ་ཆེའི་སྐྱེས་སྐར་གྱི་ད་དུས་ཆེན་བྱས། ཨེ་ནི་ཚང་མ་ལོ་དངོས་གནས་དེ་འཛུམ་ཤིག་ཤིག་རུ་ཞིག་ཅིག་དགའ་སེམས་ཁྲོད་འཁོལ་བསྡད་པའི་ངང་ནས་ད་འདུག་སེ་རུག་རུག་བྱེད་དགོས་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། དངོས་གནས་དྲང་གནས་ཀྱི་དུས་ཚོད་གཉན་འཕྲང་ད་ཧ་ལས་པ་ཅིག་གི་ད་དུས་ཚོད་དེ་ཨེ་ནི་ངས་ཅིག་ཏཱ་ལའི་བླ་མའི་མིང་འཁྱེར་བྱས། གང་ལྟར་ཅིག་བོད་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་ཀྱི་ཐོབ་ཐང་འདི་ཡི་དེ་ད་བོད་སྐད་ངས་ཅིག་གང་ལྟར་ག་སོག་རེད། བོད་སྐད་རྩོད་ལེན་རུ་བྱས་ནས། ད་བར་སྐབས་གཅིག་ཧ་ལམ་པའི་བོད་ཀྱི་གནས་ཚུལ་འདི་ད་འཇའ་ཡལ་ནང་བཞིན་བྱས་ནས་ཡལ་ཡག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་དེ་བཙན་བྱོལ་སླེབས། ཨེ་ནི་ཅིག་ང་རང་ཚོ་སློབ་གྲྭ་ཚུགས་ཡག་གི་མཚོན་པའི་ཅིག་ང་ཚོའི་ད་གའི་སྒྲིག་འཛུགས་དང་དེ་ཚོ་བྱས་ནས་ད་ཞེ་པོ་ཅིག་གི་ད་ང་ཚོས་ད་འཛུགས་སྐྲུན་བྱས་པ་རེད། འཛུགས་སྐྲུན་བྱས་པའི་ད་ལག་རྗེས་ལ་ཡང་དེ་རིང་ཁ་སང་བོད་དོན་འདི་ག་སོག་རེད། བོད་ཀྱི་མངོན་གསལ་དོད་པོ་བྱས་ནས་བསྡད་བསྡད་ཡག་ཅིག་གི། ངས་མ་གཞི་ཁ་སང་དུ་བ་བཤད་རྒྱུ་བྱུང་། ཨ་ནི། ང་ཐེངས་མ་དང་པོ་ཨ་མི་རི་ཀ་ཕྱིན་པའི་ཁ་ཐུག་ལ་ཡ། ཨ་ནི། གྲོས་ཚོགས་ཁོ་ཚོས་ཕྱག་མགྲོན་རུ་ཞིག་བཏང་། ཨ་ནི། གཞུག་གུ་དེ། ང་ཚོ་སྐད་ཆ་རུ་བཤད་བྱས། དེ་དུས་འོ་དེ་གྲོས་ཚོགས་འཐུས་མི་གཅིག་གིས་ད་རྒྱ་མི་དམག་མི་པའི་ས་ཡ་མང་པོ་ཡོད་རེད། ཨ་ནི་ཏཱ་ལའི་བླ་མ་མི་གཅིག་རེད། ཡིན་ནའི་ཏཱ་ལའི་བླ་མ་མི་གཅིག་པོ་དེ་རྒྱ་མི་དམག་མི་ས་ཡ་མང་པོ་ཡོད་པ་དེ་གི་གླགས་ཁེལ་གྱི་མ་རེད་ཟེར་ནས་དེ་འདྲ་བཤད་སོང་། ཟེར་ད་གང་ལྟར་ང་ཚོ་བདེན་པ་ཡོད་རེད་བ། དྲང་པོ་དྲང་བཞག་བྱས་འགྲོ་གི་ཡོད་རེད་བ། ཧམ་པ་བྱས་ནས་བཤད་ཡ། སྐྱག་རྫུན་བཤད་ནས་བྱེད་ཡ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། བསམ་པ་རྣམ་དག་བྱས་བྱས། བྱས་དེ་འདྲ་ཡིན་དུས་ད། ད་བར་དུ་ངས་ལོ་འདིའི་རིང་ལ་ཡ། བསམ་པ་རྣམ་དག་བྱས། ལས་འབྲས་དཔང་པོ་བྱས་བྱས་འདུག་སེ་བྱས་པ་ཡིན། བྱས་འདི་བྱས་པའི་ཨེ་ནི་ལག་རྗེས་ལ་ཡ་གང་ལྟར་ཅིག་འཛམ་བུ་གླིང་ག་ས་ག་ནས་ཅིག་བོད་ཀྱི་དོན་དག་འདི་ད་ག་ཅིག་ཆབ་སྲིད་ཀྱི་གནས་ཚུལ་རུ་དེ་འདྲ་ཅིག་མ་ཡིན་པ། དྲང་བདེན་ཅིག་གི་ད་དོན་དག་ཡིན་བསྡད་པ། ད་དེ་མང་པོས་དོ་སྣང་བྱེད་ཀྱི་ཡོད་རེད། ཨེ་ནི་དེ་དང་ཆབས་ཅིག་ངས་འདི་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ཨེ་ནི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་དེ་འདྲའི་གི་ད་གང་ལྟར་ང་ཚོ་རིག་གཞུང་ཅིག་ཁ་སང་ང་ཚོ་སྐད་ཆ་བྱུང་བ་ཅིག་ང་ཚོ་དེ་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ད་ཞིབ་ཚགས་པོ་དང་། ག་ད་ང་རང་ཚང་མ་ལོག་ལ་ཡ་ཆོས་དད་ཡོད་མེད་སྐད་ཆ་གང་མ་རེད། ནང་པ་ཡིན་མིན་སྐད་ཆ་གང་མ་རེད། ཅིག་སུ་ལ་ཡིན་ནའི་ཅིག་ཕ་གི་ད་བསམ་བློའི་འགྲོ་སྟངས་ག་འདྲས་བྱས་ནས་ད་སེམས་ཀྱི་ཞི་བདེ་དགོས་ཀྱི་ཡོད་པ། སེམས་ཀྱི་ཞི་བདེ་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་པ། ཨ་ནི་ཅིག་ཁོང་ཁྲོ་དང་ང་རྒྱལ་དང་དེ་ཚོ་འདྲ་གི་སེམས་ཀྱི་ཞི་བདེ་ཉུང་རུ་གཏང་གི་ཡོད་རེད། ད་དེ་ད་ག་སེ་བས་ཁོང་ཁྲོ་མ་ཡོང་བ་དང་ ཨེ་ནི་ཅིག་ང་རྒྱལ་མ་ཡོང་བ་ཟེར་ན་ལབ་ཡག་སྐད་ཆ་མ་རེད། ཁོ་ཁོང་ཁྲོ་ག་འདྲས་སེ་ཡོང་གི་རེད། ང་རྒྱལ་ཡོང་དུས་ག་འདྲས་སེ་ཡོང་གི་རེད། དེ་གི་དེ་གི་ཕ་གིའི་རྩད་གཅོད་རོ་པའི་ཞིབ་པོ་གཅིག་གི་ཞིབ་ཚགས་པོ་ཐོག་ནས་ད་ག་ད་ང་ཚོ་སེམས་ཀྱི་ཞི་བདེ་དཀྲུག་མཁན་འདི་ངོ་ཤེས་པའི་ཐོག་ལ་དེའི་གཉེན་པོ་བསྟེན་སྟངས་འདི་ཡི་དེ་ད་ང་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་ང་ཚོ་ད་ཤེས་ཀྱི་ཡོད་རེད། ཁ་ཡོད་ལག་ཡོད་ཕན་ཞེ་པོ་ཅིག་ཕན་གྱི་འདུག་ག། ཞེས་ད་གིན་ཡང་ད་དེ་ལྷ་མཐོང་བའི་རྒྱ་ངན་རུ་ཞིག་འདུག། འོ་ད་དེ་སྤྱོད་འཇུག་གི་ཚིག་དེ་འདྲ་སྐྱོར་ཅིག་ང་ཤེས་ཀྱི། འོ་ད་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་སྤྱོད་འཇུག་གི་གཞུང་དེ་ཚོའི་གྲས་དེ་ཞེ་པོ་ཅིག་གསལ་པོ་རེད་ཤག། བྱས་ཙང་ཀ་འོ་ང་རང་ཚོ་བོད་ཀྱི་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་པའི་སེམས་ཁམས་རིག་པ་གཙོ་བོར་གྱུར་པ་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག། ད་དེ་ཆོས་དད་ཡོད་ནའི་མེད་ནའི་ཀུན་ལ་མཁོ་བ་ཕྱིར་བ་ད། ད་ཨ་ད་བར་དུ་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་གི་ཐོག་ནས་སེམས་ཀྱི་ཞི་བདེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་དོ་སྣང་གསར་པ་ཅིག་སླེབས་བཞིན་ཡོད་རེད། མདོར་ན་ཚན་རིག་པ་ཞེས་ཆོས་ལ་ཡིད་ཆེས་མེད་མཁན་དེ་འདྲས་ཀྱིས་ད་ང་ཚོའི་སེམས་ཁམས་རིག་པའི་སྐོར་ཤེས་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དེ་དོ་སྣང་བྱས། འདི་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་ག། བྱས་ཙང་ང་རང་ཚོའི་བོད་ཀྱི་རིག་གཞུང་འདི་ཡི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་ཆགས་བསྡད་ཤག། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཅིག་གི་བསམ་བློའི་འགྲོ་སྟངས་འདི་གྱིས་འདི་དགའ་རོགས་ཤེས་པ་བྱས་ནས། ཁ་སང་མ་གཞི་སྐད་ཆ་བྱུང་བ་རེད། ང་ཚོ་དང་པོ་ཆུང་ཆུང་སྒང་ནས་བློ་རིག་བལྟས་པའི་ཁ་ཐུག་ནས་ཅིག་གཙོ་སེམས་དང་སེམས་བྱུང་དང་སེམས་བྱུང་51ཟེར་མཁན་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་ང་ཚོ་སློབ་སྦྱོང་བྱས་ཡོད་རེད་བ། ད་དུ་སོ་སོའི་སེམས་ཀྱི་ནང་ལོགས་ལ་ང་རྒྱལ་སྐྱེ་ཡ་རེད་བ། ཁོང་ཁྲོ་སྐྱེ་ཡ་རེད་བ། ཕྲག་དོག་སྐྱེ་ཡ་རེད་བ། དེ་འདྲ་ཡོང་པའི་ཁ་ཐུག་ལ་ཨོ་ད་དེ་འདི་རེད་ད་བསམ་པར་ཅིག་གིས་ཁོ་དོ་སྣང་ཞིག་སླེབས་ཡོང་དུས་ཙ་ནས། ཞེ་པོ་ཅིག་གི་ཕན་ཐོགས་ཡོད་པ་རེད་ཤག། བྱས་ཙང་ང་ཚོ་བོད་པའི་རིག་གཞུང་དངོས་གནས་དྲང་གནས་ཀྱི་པའི་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ད་རིག་གཞུང་བླ་ན་མེད་པ་ཅིག་ཆགས་བསྡད་ཡོད་རེད། དེའི་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད་ཟེར་ནས་ཡིད་ཆེས་བྱས་ནས་མ་ཡིན་པ་རྒྱུ་མཚན་ཁོ་རང་འདུག་བསམ་བཏང་ནས། དེ་ཚོ་རླབས་ཆེན་རེད་ད། དཔེར་ན་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་ཨ་ནི། ང་རང་ཚོའི་གྲུབ་མཐའ་སྨྲ་བ་ཚོ་ནང་ལོགས་ལ་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་བརྟག་དཔྱད་བྱས་ནས་ཡིན་དུས་ཙ་ནས་བཀའ་ལ་ཡ་དྲང་ངེས་གཉིས་ཕྱེ་ནས་ད་འདི་སྒྲ་ཇི་བཞིན་པ་ཁས་བླངས་ཆོག་གི་རེད། འདི་སྒྲ་ཇི་བཞིན་པ་ཁས་བླངས་ཡོད་མ་རེད་ཟེར་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་རིགས་པས་དཔྱད་ནས་ཨེ་ནི། ཅིག་བླང་དོར་འབྱེད་ཡ་རེད་བོ་ང་རང་དེ་འདྲ་བྱེད་ཀྱི་འདུག་ག། ཧ་ལས་པ་རེད་ཤག། ས་དེ་འདྲ་ཡིན་དུས། ང་ཚོ་བོད་ཀྱི་གཙོ་བོ་ཅིག་ཚད་མ་རིག་པའི་ཐོག་ནས་འདུག་བསམ་བློ་བཏང་ནས་རིགས་པས་དཔྱད་པ་བྱེད་ཡ་དེ་གཙོ་བོ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་དེ་རིང་ཁ་སང་དུས་རབས་འདི་འདྲ་ཅིག་གི་སྒང་ལ་ཡ། ཅིག་ཚན་རིག་གི་དངོས་པོ་ཡར་རྒྱས་རུ་ཕྱིན། ཚན་རིག་ལ་དོ་སྣང་རུ་ཆེན་པོ་ཆགས་བསྡད་པའི་ཁ་ཐུག་ལ་ད་སེམས་ཁམས་རིག་པ་བཤད་དུས་ཙ་ནས་ཚན་རིག་པ་ཚོ་བཤད་ཡོད་མ་རེད། ད་ག་ད་ཆོས་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མང་པོ་ཡོད་རེད། ཞེ་དྲག་ཡག་པོ་རེད། སྨོན་ལམ་རྒྱབ་ཡ་ད་ཅིག་སྒོམ་རྒྱག་ཡ་ད་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་པའི་སེམས་ཁམས་རིག་པའི་སྐོར་ལ་ཞིབ་ཚགས་པོའི་ཐོག་ལ་མར་འགྲེལ་བཤད་ཡོད་པ་དེ་ང་ཚོ་ད་བོད་ལ་ཡ་ད་ད་ཡོད་བསྡད་པ་དེ་ཕལ་ཆེར་ཡག་ཤོས་རེད་ཤག། བྱས་ཙང་དེ་ང་ཚོས་ད་བདག་པོ་བརྒྱབ་ནས་འཛམ་བུ་གླིང་སྒང་ལ་ཡ་མ་འོངས་པ་ལ་ཏན་ཏན་འདི་ཆོས་དད་ཡོད་ནའི་རེད་མེད་ནའི་རེད། ནང་པ་ཡིན་ནའི་རེད་མེད་ནའི་རེད། གང་ལྟར་སེམས་ཀྱི་ཞི་བདེ་ག་འདྲ་སེ་སྒྲུབ་དགོས་ཀྱི་འདུག་ག། མི་རྒྱ་གར་གྱི་ད་རིག་གཞུང་དངོས་གནས་དྲང་གནས་ཀྱི་བའི་ལོ་སྟོང་ཕྲག་གི་རིང་ལ་ཡ་ཨེ་ནི་ཀ་རུ་ན་ཟེར་ཡ་དང་ཨ་ཧིམ་ས་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། འོ་ད་དེ་ཨ་ཧིམ་ས་དང་ཀ་རུ་ན་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་བྱེད་ཡ་དེ་སེམས་ལ་སྦྱོང་བརྡར་བྱེད་དགོས་རེད། ད་དེ་ང་རང་ཚོ་བོད་ལ་ང་ཚོ་དུས་ད་ལྟ་བར་དུ་བདག་པོ་བརྒྱབ་ནས་གང་ལྟར་ནཱ་ལེནྡྲའི་ཨེ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཚོས་གསུངས་བཞག་པ་དེ་ཡིན་ཏེ་ང་ཚོས་འདུག་སེ་བདག་པོ་བརྒྱབ་ནས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྤྱི་ལ་ཡ་ཕན་ཐོགས་ཡོང་ཡག་གི་གཞི་རྩ་རུ་ཆགས་ཡོང་གི་འདུག་ག། ཨོ་དེ་འདྲ་རེད། ང་ཚོ་བོད་པ་བཙན་བྱོལ་བ་བྱས་བྱས་བསྡད་བསྡད་ཡ་དེ་གི་ཅིག་ལྟས་ངན་གཡང་དུ་ཁུག་པའི་བཟོ་འདྲ་ཅིག་ང་ཚོ་བཙན་བྱོལ་བ་ཆགས་ཐབས་སྐྱོ་པོ་ཅིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་རང་ཚོ་བོད་ཅིག་ས་ཁུག་ལུང་ཁུག་ཅིག་ལ་ཡ་ང་རང་ཚོ་ཧ་རབ་ཞིག་ལས་བྱེད་འདུག་བསྡད་དེ་ཡང་མ་ཡིན་པ། ད་འཛམ་བུ་གླིང་སྤྱི་ལ་ཡ་ཕར་འདུག་ཁྱབ་འགྲོ་ཡ་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་སྐུ་ཕྲེང་13པ་ཨ་ནི་རྒྱ་ནག་ལ་ཐད་པ་རེད། རྒྱ་གར་ལ་ཕེབས་ཡོད་རེད། འོ་བྱས་མི་མཛད་འཕྲིན་གང་འཚམ་གྱི་མི་རྒྱས་པོ་བྱུང་ཡོད་རེད། རེད་དེ་ཡིན་ནའི་ད་ཅིག་ག་ཟེར་ལྟ་གྲུབ་དང་ཅིག་འདི་འདྲ་གི་ཐོག་ནས་འདུག་སེ་བསམ་བློ་གཏོང་རེ་སྒུག་དེ་རྒྱ་ཆེན་པོ་ཅིག་ཕལ་ཆེར་ཁྱབ་མི་འདུག་ད་འདྲ་དུས་ཚོད་དེ་གཙོ་བོ་ང་ཚོ་དེ་མཁས་པའི་དབང་པོ་དེ་ཡིན་དེ་གི་ངོས་ནས་དྲང་གནས་ཀྱི་ཅིག་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ག་འདྲ་ཞིག་མིན་ཅིག་ད་ཁྱེད་རང་ཚོས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་གསལ་སྟོན་རུ་བྱས་བྱས་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། གང་ལྟར་མི་རིགས་གཅིག་གི་སྐད་ཆ་བཤད་ཙང་ནས། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་མི་ང་རང་ཚོའི་སྐད་ཡིག་ཟུར་དུ་བཟོས་པ་རེད། ཨ་ནི་མཁན་ཆེན་ཞི་བ་འཚོའི་ཁ་ཐུག་ནས་ཨ་ནི་སྐད་ཡིག་འདི་ཕྱུག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་པ་ཚོས་ལོ་སྟོང་ཕྲག་གི་རིང་ལ་ཡ་དེ་འདྲས་ཀྱི་ད་སྐད་ཡིག་ཕྱུག་པོ་ཡོད་བསྡད་པ་དེ་བརྗོད་བྱ་དེ་ཡ་ཕྱུག་པོ་ཞེ་པོ་ཅིག་གི་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚད་མ་རིག་པ་དང་ལྟ་གྲུབ་དང་དེ་ཚོའི་གྲས་དེ་ཨ་ནི་དེ་རིང་ཁ་སང་དུས་ཚོད་ལ་དེ་ང་རང་རང་གི་ཉམས་མྱོང་བྱུང་། གཅིག་གི་ལྟ་གྲུབ་དང་གཅིག་གི་སེམས་ཁམས་རིག་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡག་ཡག་ཤོས་དེ་བོད་སྐད་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པ་རང་གཅིག་བོད་པ་ཡིན་པའི་ཆ་ནས་དངོས་གནས་གཅིག་སྤོབས་པ་སྐྱེ་ཡག་ཡོད་བསྡད་པ་གཅིག་གི་དེང་སྐབས་ང་ཚོ་རྒྱ་གར་ལ་གླིང་བྲོ་ཁོ་ར་ཨ་ནི་ནེ་རུ་ལ་ཡར་དུས་དུས་མ་གཞི་ཁ་སང་ཞུས་ཚར་རེད། ནེ་རུ་ལ་ཡར་ད་ང་ཚོ་བོད་པ་བོད་ཡིག་ཟུར་དུ་ཡོད་རེད། བྱས་ཙང་ཨ་ནི་བོད་པའི་སློབ་གྲྭ་བྱུང་ན་ཡག་པོ་འདུག་ཟེར་ནས་ནེ་རུར་འདུག་ཞུས། ནེ་རུས་ད་ག་རང་རྒྱབ་སྐྱོར་གཙང་མ་གནང་བྱས། ད་དུས་ད་ལྟ་བར་དུ་ང་ཚོ་ཡག་ཐག་ཆོད་ཟེར་བ་རེད། ཨ་ནི་ང་ཚོ་སློབ་གྲྭ་ཁག་ལ་ཡ་ཆོས་དགེ་ཟེར་ཡ་ཅིག་གི་སྐབས་རེ་འགོ་སྟོད་ཨ་ནི་ཆོས་དགེ་ཟེར་ཡ་ཅིག་ལབ་རེད། གཞུག་གུ་ངས་འདི་ལྟ་གྲུབ་དགེ་རྒན། ལྟ་གྲུབ་ཀྱི་དགེ་རྒན། ཆོས་སྐད་ཆ་མིན་པ་བྱས། འོ་འདུག་བསམ་འཆར་བཤད་རྒྱུ་བྱུང་ལ། ད་ང་ཚོ་རྒྱ་གར་ལ་ཡ་མི་རིགས་གསར་པ་ཅིག་ད་ཡ་སླེབས་བསྡད་ཡོད་རེད། དེ་ཡིན་དེ་སྤྱི་ཡོངས་ཀྱི་ཆ་ནས་ཡག་ཐག་ཆོད་ཟེར་བ་རེད། ང་རང་ཚོ་སེམས་ཁམས་རིག་པ་དང་གཅིག་གི་ཆོས་ཀྱི་འགྲོ་སྟངས་དེ་ཚོའི་གྲས་དེ་ག་ལ་གང་འཚམ། ངས་ད་གིན་ཟེར་ཡག་གི་ལྟ་གྲུབ་ཟེར་ནས། ཆོས་ཟེར་སྐད་ཆ་མིན་པ་བྱས་ལྟ་གྲུབ་ཟེར་དེ་གི་ཨ་ནི་ཁྱད་པར་ཡོད་བསྡད་པ་ཅིག་གི། ད་ང་ཚོ་ཨ་ད་བར་དུ་རྒྱ་གར་ལ་བཙན་བྱོལ་བྱས་བསྡད་ནས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་ཤར་ནུབ་ག་ས་ག་ལ་ཡ་ད་དཔེ་མངོན་གསལ་དོད་པོ་ཞིག་གི་བོད་ཀྱི་དོ་སྣང་གསར་པ་ཡོང་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་བཙན་བྱོལ་བ་ཚོས་སོ་སོའི་ལུང་པ་བྲལ་རེད་དེ། ཡིན་ནའི་རང་དབང་ལུང་པའི་ནང་ལོགས་ལ་ཡ་ང་རང་ཚོ་བདེན་པ་བདེན་སྡུག་གི་ཐོག་ནས་འདུག་འབད་རྩོལ་རུ་བྱས་བསྡད་པ་དེ་གི་གྲུབ་འབྲས་འདི་འདྲ་རེད། ད་ཡག་ཐག་ཆོད་རེད། ད་ད་རེས་དེ་ཁྱེད་རང་ཚོ་ང་ཚོ་བོད་པ་ས་ཁུལ་མང་པོ་ཅིག་ནས་ད་ཡོད་བསྡད་པ་ད་ཨ་ནི་གདན་སའི་མཁན་པོ་ཨ་ནི་བླ་མ་ཨ་ནི་ཁྲི་རིན་པོ་ཆེ་བྱས་འདུག་ད་དེ་རིང་ང་ཚོ་རུག་རུག་བྱས་འདུག་ས་རེད། མ་གཞི་ཁ་སང་ཉི་མ་ཁ་ཤས་ཤིག་གོང་ལ་ང་ཚོ་སྐད་ཆ་ཞིབ་ཕྲ་བྱུང་། དངོས་གནས་གཅིག་གི་ད་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་པོ་ཅིག་ཡོད་བསྡད་པ་དེ་ཡིན་དེ། སྨོན་ལམ་རྒྱག་ཡག་དང་འདོན་པ་འདོན་ཡག་གལ་ཆེ་གལ་མིན་པ་བྱས། ཤེས་སོང་ང་། གཅིག་གི་བསམ་བློ་ལ་གཏོང་སྟངས་ག་འདྲས། ཨ་ནི་ཚད་མ་རིག་པའི་འགྲོ་སྟངས་དེ་ཚོའི་གྲས་དེ་ང་ཚོ་བོད་པ་ལ་དམིགས་བསལ་ཅིག་ཡོད་རེད། དེ་ཡིན་ནི་ཆོས་ལ་དད་པ་ཡོད་ནའི་མེད་ནའི་འདི་གནས་ཚུལ་ཁག་ཁག་རེད། གང་ལྟར་སེམས་ཁམས་རིག་པའི་སེམས་ལ་གཅིག་བོད་ཀྱི་བརྟག་དཔྱད་བྱེད་ཡག་གི་ནུས་པ་འདི་ཏན་ཏན་ཤུགས་ཆེ་རུ་འགྲོ་གི། ཚད་མ་རིག་པའི་ཐོག་ནས། འོ་དེ་འདྲ་ཞིག་རེད། ཨ་ནི། སྔོན་ལ། ཁྱེད་རང་ཚོ་འདི་འབྲས་སིལ་བཞེས་པས། ང་ཆུ་ཁོལ་འདི་ཞིག་བཏུང་། ཨེ་ད་རེས་འཁྲུངས་སྐར་དུས་ཆེན། གཞན་མི་ཁྱེད་རང་ཚང་མ་ལོ། དངོས་གནས་དྲང་གནས་ཀྱི་དཔེ་སེམས་ལ་སྤྲོ་སྣང་རུ་ཡོད་པའི་ཐོག་ནས་དེ་རིང་འདིར་རུག་རུག་བྱས་འདུག་ཕེབས་པ་རེད། ཨ་ནི། དེ་གནམ་གཤིས་འདི་ནི་ཆར་པ་བཏང་ལས་ངན་ཅིག་གི། མ་གཞི། ང་ལ་ཡ་ཆུ་ཤེལ་ནོར་བུ་ཟེར་ད། བོད་ནས། ང་ཅིག་ང་མེ་ཤེལ་རེད་མི་འདུག་ཆུ་ཤེལ་རེད། བྱས་ནས་ཨེ་ནི། དེ་དུས་གནས་ཆུང་གི་བཀའ་ལུང་ཅིག་གནང་ཡོད་རེད། གནས་ཆུང་སྐུ་རྟེན་གོ་ཐོས་པ། འོ་དེ། གནས་ཆུང་བཀའ་ལུང་ཅིག་ལ་ཡ། ཆུ་ཤེལ་ནོར་བུའི་འོད་སྣང་དེ། ག་ས། ནུབ་ཕྱོགས་ནས་ད་དར་ཡོང་ཟེར་ཅིག་ཁྱབ་ཀྱི་རེད་ཟེར་ཅིག་གསུངས་ཡོད་རེད། འདི་ཕལ་ཆེར་ཏག་ཏག་བྱུང་བའི་བཟོ་ཞིག་འདུག་ང་ཟི་ལིང་ས་ཁུག་ལུང་ཁུག་ཅིག་ནས་ཡར་སྐྱེས། ཨེ་ནི་ལྷ་སར་ཡར་སླེབས་ནས་སློབ་གཉེར་ག་ལ་གང་འཚམ་ཞིག་བྱས། ཨེ་འདི་རྒྱ་གར་སླེབས་ནས་ཅིག་མི་མང་པོ་ཐུག་ཅིག་བྱས་པས་ད་གྲུབ་འབྲས་རུ་སྐོར་ལ་ཡ་ང་ཚོ་བོད་ཀྱི་པའི་རིག་གཞུང་སྙིང་པོ་སེམས་ཁམས་རིག་པ་སེམས་ཀྱི་ཞི་བདེ་ག་འདྲས་སྒྲུབ་དགོས་ཡོད་མེད། དེའི་ཐོག་ནས་འཛམ་བུ་གླིང་ལ་ཞི་བདེ་ག་འདྲས་སྒྲུབ་དགོས་ཡོད་མེད་དེ་ཡིན་དེ་ད་ང་ཚོ་དངོས་གནས་དྲང་གནས་ཀྱི་པའི་གཞན་དང་མི་འདྲ་བའི་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་རེད་འདུག་ག་བྱས་ཙང་ག་ཨོ་ཆུ་ཤེལ་ནོར་བུའི་འོད་སྣང་དེ་ནུབ་ནས་གསལ་བའི་དུས་ཡིན་ནོ་ཟེར་ནས་གནས་ཆུང་འདུག་ལུང་བསྐྱོན་ཡོད་རེད། བྱས་ཙང་ག་ང་ཆུ་ཤེལ་ནོར་བུ། མེ་ཤེལ་བྱས་ནས་ག་ས་ག་ལ་ཡ་རྙོག་དྲ་བཟོ་མཁན་དེ་མིན་པ་བྱས། ཆུ་ཤེལ་ནོར་བུའི་འོད་སྣང་དེ་ཨེ་ནི་ནུབ་ནས་ཤར་བའི་དུས་ཡིན་ཟེར་ནས་གནས་ཆུང་འདི་འདྲ་གསུངས་སོང་དུས། མགོ་སྟོད་མགོ་སྟོད་རེད། ད་འདུག་ལྟ་དུས་ཙ་ནས་བཀའ་ལུང་འདི་ཏག་ཏག་ཞིག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ད་ག་རེད་ད། ཨ་ནི་གཞན་དག་གིས་དྲི་བ་དྲིས་ལན་ཏོག་ཙམ་བྱེད་ཀྱི། དྲི་བ་དྲིས་ལན། འདུག་གས། མི་འདུག་གས། དྲི་བ་དྲིས་ལན་མེད་ནའི་ད་ཡག་པོ་ཆགས་འདུག་གཞན་ཞིག་གིས་དྲི་བ་དྲིས་ལན་ཁག་པོ་རུ་ཆགས་པ་ཡིན་ན་རྡོ་དང་དབྱུག་པའི་དགག་བཞག་ཟེར་ཏེ་རྡོ་གཞུ་རེས་དང་ད་ཨ་ནི་རྒྱག་པ་གཞུ་རེས་བྱས་ནས་རྡོ་དང་དབྱུག་པའི་དགག་བཞག་ཟེར་ཏེ་ག་ཚོད་རྡོ་དང་དབྱུག་པའི་དགག་བཞག་མ་རེད་པ། ང་ཚོ་དངོས་གནས་དྲང་གནས་རིག་པ་རང་གི་ཐོག་ནས་ཏོག་བསམ་བློ་བཏང་ནས་ཨ་ནི་ག་ད་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་པ། ད་ག་རེ་ཡ། ཨེ་ནི། དེ་རིང་གི་མཛད་རིམ་བདུན་པ་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གསར་རྒྱག་གི་ལས་གཞི་བཟོ་སྐྲུན་ཆེད་ལས་པ་བདུན་ལ་ཡ་ལགས་སོ་ཕྱག་འཁྱེར་སྩལ་རྒྱུ། Now may I request His Holiness to kindly present the certificates of appreciation to all the concerned architect and other professionals. First, I would like to call upon Mr. Amardeep, the principal architect and advisor. And next we have Mr. Rajneesh Kumar Vatsa, architect and the consultant. ག་ཤར་ས། ཁོ་རང་ཚོ་དེ་རིང་འདི་ཕྱག་ལས་གནང་མཁན་ཁོང་ཚོས་རྒྱ་གར་འགན་འཁྱེར་མཁན་དང་ཁང་པ་ཡར་མར་བཟོ་དུས་བཟོ་མཁན་དེ་ཚང་མ་ཁོ་རང་ཚོས་ཕྱག་རྟགས་ཕུལ་ཡོད། ཐུགས་རྗེ་ཆེ། Next, we have Mr. Sudeep Thank you. Toki, MEP consultant, Okay. and Mr. Sunil Carrera, turnkey interior contractor, and Mr. Suresh Thank you. Kumar, civil contractor. Thank you. And Mr. K.S. Safia, site engineer. And lastly, we have Mr. Tarji, civil work site supervisor. Thank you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 . Okay, thank you. Thank you. ཨོ་ཁེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། དེ་དེ་དེ། ཐུགས་རྗེ་གནང་། ཨ་ནི་དེ་རིང་གི་མཛད་རིམ་བརྒྱད་པ་དང་མཐའ་མ་དེ་ལ་ཏཱ་ལའི་བླ་མའི་དགེ་རྩའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས་ནས་ཐུགས་རྗེ་ཆེ་ཞུ་གསུང་བཤད་གནང་རྒྱུ། བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་ཟླ་བ་5་པའི་ཚེས་7། ཕྱི་ལོ་2022། ཟླ་བ་7་པའི་ཚེས་6། རེས་གཟའ་ལྷག་པ་སྐུའི་གཟའ་སྐར་འབྱུང་འཕྲོད་ཕུན་སུམ་ཚོགས་པ། ༸གོང་ས་ཆེན་པོའི་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་གྱི་ཉིན། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཏཱ་ལའི་བླ་མ་དགེ་རྩའི་ལས་གཞི། ༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གསར་རྒྱག་ལེགས་གྲུབ་བྱུང་བའི་དབུ་འབྱེད་མཛད་སྒོར། བདག་ཅག་ལྷ་མི་ཡོངས་ཀྱི་ཁོག་པའི་སྙིང་དང་དཔྲལ་བའི་མིག་ཏུ་གྱུར་པ། ༸གོང་ས་ལྷ་མིའི་རྣམ་འདྲེན་འཕགས་མཆོག་ཕྱག་ན་པདྨོ་ངུར་སྨྲིག་གར་གྱི་རྣམ་པར་རོལ་བ། འཇིག་རྟེན་ཞི་བདེའི་དེད་དཔོན་ཡོངས་རྫོགས་བསྟན་པའི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཆེན་པོ་མཆོག་ཞབས་སོར་བདེ་བར་བཀའ་དྲིན་བསྐྱངས་གནང་མཛད་དེ། རབ་གནས་བྱིན་རླབས་ཀྱི་མེ་ཏོག་གཏོར་གནང་མཛད་པར་མ་ཟད། སྤྱན་གཟིགས་བཀའ་དྲིན་ཆེ་ཐོག་བླང་དོར་བཀའ་སློབ་བཀའ་དྲིན་སྨིན་སྩལ་བསྐྱངས་གནང་མཛད་པར། ལག་པའི་སོར་ཆུང་སྙིང་གར་ཟུམ་སྟེ་བཀའ་དྲིན་བླ་མེད་དུ་ཆེ་ཞུ། དེ་བཞིན་དགའ་ལྡན་ཕོ་བྲང་དགེ་རྩའི་ཚོགས་གཙོ་ལས་ཚབ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་གོང་གསལ་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་གི་གྲུབ་ཆ་དང་ལས་དོན་བྱེད་ཕྱོགས་སྐོར་ངོ་སྤྲོད་གསུང་བཤད་བཀའ་དྲིན་བསྐྱངས་པར་ཐུགས་རྗེ་ཆེ་ཞུ། ཡང་དེ་རིང་མཛད་སྒོ་འདིར་ཆིབས་བསྒྱུར་བསྐྱངས་གནང་བཀའ་དྲིན་ཆེ་བ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་དབུས། མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ། གཞན་ཡང་མཁན་བླ་སྤྲུལ་ལས་ཟུར་རྣམ་པ། ཕན་བདེ་ལེགས་བཤད་གླིང་གྲྭ་ཚང་དང་། དགེ་བཙུན་དགོན་སྡེ་གཞན་ཁག་གི་སྐུ་ཚབ་རྣམ་པའི་དབུས་སྐྱབས་གནས་དགེ་འདུན་གྱི་སྡེ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་དབུས་དྲུང་འཕར་ཡན་གྱི་སྲི་ཞུ་ལས་བྱེད་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ་སོགས། འདིར་ཕེབས་སྐུ་མགྲོན་ལྷན་རྒྱས་ཆེད་ཕེབས་གནང་བར་ཡང་ཐུགས་རྗེ་ཆེ་ཞུ། ལྷག་པར་དུ་ལས་གཞི་འདི་དང་འབྲེལ་བའི་མཐུན་རྐྱེན་ཞལ་འདེབས་གནང་མཁན་འབྲེལ་གཏོགས་སྡེ་ཚན་ཡོངས་ལ། རྒན་གྲས་དུས་སུ་སྨིན་ཅིང་སྐྱེ་བ་ནས་ཚེ་རབས་སུ་འཕགས་མཆོག་ཐུགས་རྗེ་ཆེན་པོའི་སྐྱབས་ཀྱི་དོ་ར་ནས་ནམ་ཡང་འདོར་བ་མེད་ཅིང་། ཟབ་རྒྱས་གསུང་གི་བདུད་རྩིས་ཚིམ་པར་མཛད་དེ་བླ་མེད་བྱང་ཆུབ་མྱུར་དུ་ཐོབ་པར་སྐྱབས་འཇུག་སྨོན་ལམ་བཀའ་དྲིན་ཆེ་གནང་ཞུ། ལས་བྱ་འདིའི་སྔ་ཕྱི་བར་གསུམ་དང་ཕྱི་ནང་གསང་གསུམ་ཐམས་ཅད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་འཕྲིན་ལས་ཉག་གཅིག་ལ་བརྟེན་ནས་གྲུབ་པ་ཡིན་ཅིང་། འབྱུང་འགྱུར་ལས་བྱ་འདི་དང་འབྲེལ་བའི་འཛིན་སྐྱོང་ཚགས་ཚུད་དང་བསྟན་འགྲོར་དམིགས་པ་ཇི་བཞིན་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ཞུ། མདོར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་བཅས་ཐུགས་རྗེ་ཆེ། The Dalai Lama Library and Archives project would not have been possible without the hard work, dedication and support of many individuals and groups. This noble project took over 5 years and we went through many phases, from the conceptual design process to planning and finally the construction phase. Today, it gives me great joy to take this opportunity to thank, on behalf of the Dalai Lama Trust, to the architect, MEP consultant, engineers, contractors, and to all the laborers for their dedication and collective efforts making this dream a reality. A special thank you to His Holiness's security, DSP, and all ranking police officers for their help and support throughout the project till its completion. I would also like to acknowledge the financial contribution and support we received from various individuals, organizations, and all the donations made to the Dalai Lama Trust. We also know the immense benefit this project will bring to everyone. It is true and pure reflection of noble and selfless work of His Holiness, the great 14th Dalai Lama of Tibet. This vast collection showcases the profound life of His Holiness. His words of wisdom and experiences reflected through his commitments in spreading the message of peace, harmony, and compassion. This will truly radiate around the world, enabling human beings live more meaningful lives today and for generations to come. Thank you very much. ད་ཚར་རོ། ལགས་ཡིན། ཐུགས་རྗེ་ཆེ། ད་ག་ད་ང་ཚོ་བོད་མི་འདི་གི་འདི་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ང་ཚོ་ཆགས་བསྡད་ཡོད། ཨ་ནི་སོ་སོའི་ཆོས་དང་རིག་གཞུང་དེ་འདྲའི་གི་སྤུས་དག་པོ་ཅིག་འདུག་དེ་ད་འཛམ་བུ་གླིང་ཀུན་ལ་ཡ་ཁྱབ་ཡ་ཅིག་གི། ག་སུ་ངས་འདི་ལབ་བྱུང་ངས་ལབ་ཡོད་རེད་པས། ཨ་པ་པན་ཏ། ངའི་གྲོགས་པོ་རེད། བྱས་ནས་འོ། ང་ཚོ་དེ་མུ་སུ་རི་ནས་དེའི་ཚུར་ཡོང་བྱས། དེའི་འཁོད་པའི་ཁ་ཐུག་ལ་ཡ། འོ་དེ་དུས། ཨ་པ་པན་ཏ་གིས། ད་རྒྱལ་བ་རིན་པོ་ཆེ་དེ་བཞུགས་བྱས། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་འོད་ཟེར་དེ་འཛམ་བུ་གླིང་ཀུན་ལ་ཁྱབ་ཡག་ཅིག་ཨ་ནི་ཡོང་ཐུབ་ཀྱི་རེད་ཟེར་ནས་ང་དེ་འདྲ་བཤད་སོང་། དེ་ག་ལ་གང་འཚམ་གྱི་བདེན་ཆ་བྱུང་བ་རེད། ང་ཚོ་འགོ་སྟོད་མུ་སུ་རི་ནས་དེ་ཚུར་སྤོ་དུས་ཙ་ནས་ང་ཚོས་ཏོག་ཙམ་ཀམ་པི་ལེན་ཏོག་ཙམ་བྱས་པ་རེད། ད་དེ་ས་ཆ་ཁུག་ཀྱོག་ཨེ་ནི་ལྡི་ལི་ནས་ཐག་རིང་པོ་ཟེར། ད་མུ་སུ་རི་ལ་ཏན་ཏན་ཅིག་མཐུན་རྐྱེན་འཛོམས་པ་ཡོད་རེད་པ། དེ་དུས་ཨ་པ་པན་ཏ་གི་སེམས་གསོ་བཟོ་འདྲ་ཅིག་རེད། ད་རྒྱལ་བ་རིན་པོ་ཆེ་བཞུགས་ས་དེའི་བཞུགས་ནི་ཨེ་ནི་འཛམ་བུ་གླིང་ཀུན་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཨེ་ནི་ད་ཐུགས་རྗེའི་འོད་ཟེར་དེ་ཁྱབ་ཐུབ་ཡ་ཅིག་ཡོང་གི་རེད་ཟེར་འདུག་བཤད་སོང་། དེ་ག་ལ་གང་འཚམ་བདེན་ཆ་བྱུང་བ་རེད་ད། ད་ཡིན་ནའི་དེ་གྱད་དེ་ང་མི་གཅིག་པོ་གིས་བྱས་པ་གང་ཡང་མ་རེད། ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན། མདོར་ན་བོད་ནང་ལ་ཡོད་མཁན་ཚོ་ཡིན་ནའི་རྦད་དེ་ཞེ་པོ་ཅིག་གི་སེམས་ཤུགས་སྒྲིལ་བྱས་འདུག་བསྡད་ཀྱི་ཡོད་རེད། ཨེ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་གྱད་དེ་གང་ལྟར་བོད་ཀྱི་སྤྱི་པའི་དོན་དག་གི་ཚང་མས་ཅིག་སེམས་ཤུགས་རུ་སྒྲིལ། ཅིག་གི་ངས་ཅིག་གི་ལམ་སྟོན་རུ་བྱེད་བཞིན་པ་དེ་གྱད་དེ་དཔེ་རྒྱག་གཅིག་ཆོམ་གཅིག་བྱས་ནས་འདུག་ཕྱིན་པ་རེད། ས་ད་གཙོ་བོ་ཁྱེད་རང་ཚོ་རྒྱ་ཆེ་མི་མང་གི་ད་མེད་ད་ནུས་སྟོབས་རེད། དེ་འདྲ་ཡིན་དུས་ད་རེས་ད་གོ་སྐབས་འདི་བཟུང་ནས་རྒྱ་ཆེ་མི་མང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་སླད་ཀྱང་ཅིག་ལོ་བཅུ་ཕྲག་གཅིག་གཉིས་རེ་དེ་འདྲའི་ཕལ་ཆེར་ང་ཚུགས་རེད། ཨ་ནི་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ད་གིན་ཞུ་ཡག་གི་བྱམས་པ་དང་སྙིང་རྗེ་ཟེར་ཡག་རོ། ཨེ་ནི་བཟོད་པ་ཟེར་ཡག་དེ་ཚོ་གྲས་དེ་ཡར་ཏོག་ཙམ་གོང་འཕེལ་གཏོང་ཡག་ཅིག་ཕལ་ཆེར་དེ་ངས་ཏོག་ཙམ་བྱེད་ཐུབ་ཡག་བཟོ་འདྲ་ཞིག་འདུག་ད་ང་རང་ད་དེ་ཅིག་དེ་ག་ཚོད་ནད་ཡམས་ཀྱི་གནས་ཚུལ་དེ་ཏོག་ཙམ་ཕར་ཞི་འཇགས་སོང་ན་ང་མར་ལྡི་ལིར་ཕྱིན་བྱས་ལྡི་ལིའི་མཁས་དབང་དེ་ཚོ་ཐུག་ནས་ང་གོ་བསྡུར་བྱེད་དགོས་བསམ་བསྡད་ཡོད། གང་ལྟར་བོད་ཀྱི་སེམས་ཁམས་རིག་པའི་རྣམ་དཔྱོད་རུ་ཡོད་པ་དེ་ཨ་ནི་རྒྱ་གར་ནས་བྱུང་བ་རེད། ཨ་ནི་བར་སྐབས་རྒྱ་གར་འདི་ཉམས་པ་རེད། ད་དེ་ཡིན་དེ་ཡག་ཅིག་སླར་གསོ་བྱེད་ཡག་ཅིག་དང་དེའི་ཐོག་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རྒྱ་གར་གྱི་སེམས་ཁམས་རིག་པའི་ཤེས་ཡོན་མ་འདུག་སྦྲེལ་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་གསར་གཏོད་ཆེན་པོ་ཅིག་བྱེད་ཐུབ་ཡག་ཅིག་གི་འཚེ་བ་མེད་པའི་ལམ་འདི་གྷན་དྷིས་དངོས་གནས་དྲང་གནས་ཀྱི་གསར་གཏོད་ཤུགས་ཆེན་པོ་གནང་ཡོད་རེད། ད་བྱམས་བརྩེ། འཚེ་བ་མ་ཡོང་ཡག་གི་རྩ་བ་བྱམས་བརྩེ་ལ་ཐུག་ཡོད་རེད་པ། ཟེར་ད་བྱམས་བརྩེའི་སྐོར་ཨ་ནི་རྒྱ་གར་ཀ་རུ་ན་ཟེར་ད་འདི་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་གི་རྒྱ་གར་གྱི་སེམས་ཁམས་རིག་པ་དང་འབྲེལ་ནས་ཆོས་དད་ཡོད་ནའི་རེད་མེད་ནའི་རེད། ཆོས་ལུགས་ག་ཡིན་ནའི་དེ་དབྱེ་བ་གང་ཡང་མི་འདུག་ཅེས་གང་ལྟར་ཅིག་གི་སེམས་ཀྱི་ཞི་བདེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་ཡིན་རེད་ད། རྒྱ་གར་གྱི་གྲོགས་པོ་ཚོས་ད་ང་ཚོ་སེམས་ཤུགས་སྒྲིལ་དགོས་ཀྱི་ཟེར་ནས་ ང་ད་གོ་བསྡུར་བྱེད་དགོས་བསམ་བསྡད་ཡོད། ཨ་ནི་སྔོན་ལ་ཇ་ཝ་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་ངས་ངོ་ཤེས་པ་ཁ་ཤས་ཡོད་རེད། ད་ཁོང་ཚོ་མཉམ་དུ་ལ་ཏོག་ཙམ་ང་གོ་བསྡུར་བྱེད་དགོས་བསམ་ནས། ད་ང་ད་ནད་ཡམས་ཀྱི་གནས་ཚུལ་དེ་ཏོག་ཙམ་ལྷིང་རུ་འཇགས་སོང་ན་ང་མར་ལྡི་ལིར་ཕྱིན། ཨ་ནི་ལྡི་ལིའི་མཁས་དབང་ཚོ་ཐུག་ནས་གོ་བསྡུར་བྱེད་དགོས་བསམ་དྲན་བསྡད་ཡོད། རྒྱ་གར་གྱི་ཨ་ཧིམ་ས་ཟེར་ཡ་དེ་ནེ་རུའི་སྐབས་ནས་འཛམ་བུ་གླིང་འདིའི་སྒང་ལ་སྲོལ་ཆེན་པོ་ཅིག་བཏོད་ཚར་རེད། ད་ང་ཚོ་ཀ་རུ་ན་ཟེར་ཡ་དེ་ད་འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་ཡ་ཤུགས་རྒྱབ་ཡ་ཅིག་ཨོ་གོ་བསྡུར་བྱེད་དགོས་བསམ་བསྡད་ཡོད། ད་དེ་རིང་ད་ཁ་ས་དུས་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་རེད། ད་འཁྲུངས་སྐར་ལ་ཡ་ཁ་ལག་ཞིམ་པོ་ཅིག་ཟས་ཨ་ནི་ལྷོད་ལྷོད་བྱས་ནས་བསྡད་ཡ་རེད། ཡ། གཞན་དག་ཡིན་བཀྲ་ཤིས་བདེ་ལེགས། ཚང་མས་ཧུར་ཐག་གནང་ཤོག་ཨ། འདི་བར་དུ་ཧུར་ཐག་གནང་སོང་ཞེ་དྲག་ཡག་པོ་རེད། ད་དུང་ཡང་ད་ཚང་མས་དཔེ་སེམས་ཤུགས་བསྐྱེད་ནས་ཧུར་ཐག་གནང་ཤོག་ཨ། ཨོ་དེ། མི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཟེར་བ་རེད། གང་ལྟར་ང་མི་འཕགས་པ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་པ་ཅིག་ཏན་ཏན་རེད། རེད་དེ་གང་ལྟར་ལག་པ་གཉིས་བྱས། ཨེ་ནི་མིག་གཉིས་བྱས། ཨེ་ནི་མགོ་གཅིག་བྱས་བྱས་བསྡད་བསྡད་པ་རེད་བ། ཨེ་ནི་ཚང་མས་ཕྱར་བ་གྲུ་འདེགས་བྱས་ནས་ཨེ་ནི་ཧུར་ཐག་པ་ཐག་གནང་ཤོག་ཨ། ཨེ་ནི་ཨ་ད་བར་དུ་ཚང་མས་གནང་བ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་ཤོག་ཨེ་ནི་ད་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།